རྣམ་པ་ཚོས་གོང་ནས་གསན་གཟིགས་གནང་བ་དེ་ནི་ལྷོ་ཀོ་རི་ཡའི་ནང་པའི་བླ་ཆེན་ཅིག་གིས་གདན་ཞུའི་འོག་བོད་ཀྱི་གླིང་བུ་སྒྱུ་རྩལ་བ་ངག་དབང་མཁས་མཆོག་ལགས་ཉེ་བའི་ཆར་ལྷོ་ཀོ་རི་ཡ་གི་ནང་ཕེབས་ཏེ་ནང་པའི་དགོན་པ་ཁ་ཤས་དང་སློབ་ཆེན་ཞིག་བཅས་སུ་འཁྲབ་སྟོན་གནང་བའི་དུས་ཟུར་ཅིག་རེད། ངག་དབང་མཁས་མཆོག་ལགས་ཀྱིས་ལོ་མང་པོ་གི་རིང་ལ་འཛམ་གླིང་ཤར་ནུབ་གང་ས་ལ་ད་མི་རིགས་གཞན་པ་གི་སྒྱུ་རྩལ་བ་ཚོ་དང་མཉམ་དུ་འཁྲབ་སྟོན་སྣ་ཚོགས་ལ་ཕེབས་ཡོད་ཀྱང་། ཐེངས་འདིའི་ལྷོ་ཀོ་རི་ཡ་གི་ནང་གི་འཁྲབ་སྟོན་གྱི་སྐོར་སྐྱོད་དེ་ཅུང་མ་འདྲ་བ་ཞིག་ལ་བརྩི་བཞིན་འདུག་དེ་ཡིན་དུས་ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཨ་རིའི་ཁོ་ལོ་ར་ཌོ་ནས་ངག་དབང་མཁས་མཆོག་ལགས་མཉམ་ཞུགས་ཀྱིས་ཁོང་གིས་ལྷོ་ཀོ་རི་ཡ་གི་ནང་གླིང་བུའི་སྒྱུ་རྩལ་འཁྲབ་སྟོན་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ངག་དབང་མཁས་མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། ལགས་སོ། ངག་དབང་མཁས་མཆོག་ལགས། ངས་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན། སྐུ་ཉིད་ད་ལྟ་ལྷོ་ཀོ་རི་ཡ་གི་བླ་ཆེན་གཅིག་གི་གདན་ཞུ། ནང་པའི་བླ་ཆེན་གཅིག་གི་གདན་འདྲེན་ཞུས་རེད་གསུང་གི་འདུག་ཨ་ནི་ནང་པའི་བླ་ཆེན་དེ་སུ་རེད། དུས་ཚོད་ག་ཚོད་ལ་ཕ་གིའི་རོལ་དབྱངས་སྐོར་སྐྱོད་གནང་ཡིན་ན། ད་ད་ལྟ་དེ་ཁོ་རང་གི་མཚན་ལ་ཡང་ངས་དེ་ཞུ་དགོས། His Holiness Hambong Sunim། ཨ་ནི་ཁོ་རང་གཞན་དག་མཚན་དེ་སོང་ཁང་ས་བང་ཅང་སི་ཉིམ་ཞུ་གི་ཡོད་རེད། ཁོ་རང་ད་ཀོ་རི་ཡ་གི་ད་བླ་ཆེན་བླ་མ་ཆེ་ཤོས་གཅིག་ཆགས་འདུག་རེད། ལྔའི་ནང་ནས་ཆེ་ཤོས་གཅིག་ཨ་ནི་ཀོ་རི་ཡ་དགོན་པ་མང་པོ་ཡོད་པའི་ནང་ནས་དགོན་པ་གལ་ཆེ་ཤོས་གཅིག་ད་ལྟ་སོང་ཁང་ས་ཟེར་དགེ་འདུན་དཀོན་མཆོག་དགོན་པ་ཞུ་ཡས་ཅིག་ཡོད་རེད། དེའི་གི་དགོན་པ་དེ་གི་ད་ཁོ་རང་སྔོན་མ་མཁན་པོ་རེད། ང་ལོ་20འི་སྔོན་ལ་ཀོ་རི་ཡ་འགྲོ་དུས། ད་དེང་སང་ཁོ་རང་ག་རེ་ཞུ་དགོས་རེད། ད་བླ་མ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འདུག་བྱས་བྱས་ནས་ཁོ་རང་ང་སྐད་བཏང་བྱས་ནས་ཕྱི་ཟླ་10པའི་ནང་ལ་ང་ཟླ་བ་གཅིག་ཙམ་ཅིག་ག་ས་ག་ལ་སྐོར་སྐྱོད་བྱས་ནས་ཕྱིན་པ་ཡིན། དེ་འདྲས་རེད། དེ་འདྲས་སྙིང་བསྡུས་ཞུས་ན། ལགས་སོ་ལགས་སོ། ཨ་ནི་ངག་དབང་མཁས་མཆོག་ལགས་ཀྱིས་ད་ལྟ་ཟླ་བ་གཅིག་ཅིག་དེ་འདྲའི་དུས་ཡུན་དེའི་ནང་ལ་ཨ་ནི་ད་ལྟ་གླིང་བུ་དཀྲོལ་བྱས་ཨ་ནི་ད་ག་རང་འཁྲབ་སྟོན་གནང་ཡིན་ན་ག་འདྲ་ཡིན་ན། མང་ཆེ་བ་དེ་ས་ཆ་ག་ས་ག་ལ་ཕྱིན་ནས་ཨ་ནི་གླིང་བུ་དང་ད་རོལ་དབྱངས་འཁྲབ་སྟོན་བྱས་བྱས་ཕྱིན་པ་རེད། ད་ངས་སྤྱིར་བཏང་གླིང་བུ་བྱས་ཨ་ནི་དུང་ཆེན་ལ་སོགས་པ་དང་ཨ་ནི་མཛོ་སྐད་བརྒྱབ་བྱས་ནས་ཨ་ནི་བློ་སྦྱོང་ཚིག་བརྒྱད་མ་དེ་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ཞེ་དྲག་བརྩི་གནང་གི་ཡོད་ཙང་། བློ་སྦྱོང་ཚིག་བརྒྱད་མ་དེ་མཛོ་སྐད་བརྒྱབ་བྱས་འདོན་ཡ་དང་ཡང་ཁོ་རང་ཚོ་ལ་ཡ་ཚིག་དེ་ཚིག་དོན་ཐོག་ནས་ངོ་སྤྲོད་སྤྲད་དང་འདི་འདྲ་བྱས་བྱས་ནས་འདུག་བྱས་ནས་གང་ལྟར་ཡང་ཉིན་མང་ཆེ་བ་ཀོ་རི་ཡའི་ནང་ག་ས་ག་ལ་སྐོར་སྐྱོད་བྱས་ནས་འདུག་ཕྱིན་པ་རེད། ལགས་སོ། ཨ་ནི་ད་ཀོ་རི་ཡ་སྤྱིར་བཏང་ང་ཚོའི་ནང་པ་གི་རྒྱལ་ཁབ་ཅིག་རེད་དེ། ཡིན་ན་ཡང་ཕྱིས་སུ་ད་ལྟ་ཡེ་ཤུ་མང་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ངག་དབང་མཁས་མཆོག་ལགས་ཕ་གིའི་ནང་པའི་དགོན་པ་དེ་ཚོ་ལ་འཁྲབ་སྟོན་གནང་གི་ཕེབས་དུས་སྐབས་དེ་ལ། དེ་བ་ལ་ཨ་ནི་མང་ཚོགས་ཡོང་མཁན་ག་འདྲས་འདུག་ཨ་ནི་སྤྱིར་བཏང་དོ་སྣང་ག་འདྲས་འདུག་ད་སྤྱིར་བཏང་ཀོ་རི་ཡ་དེ་རེད། ནང་པའི་རྒྱལ་ཁབ་རེད་དེ། ད་དེང་སང་ཀོ་རི་ཡ་གཞུང་རྩིས་གཞི་དེ་ཕལ་ཆེ་བ་ཡེ་ཤུ་གི་ད་མི་མང་དང་ཚོགས་པ་འདི་འདྲས་ཀྱི་ད་གཞུང་བཟོ་འདྲ་ཅིག་ཧ་ལམ་ཆགས་བསྡད་ཡོད་རེད། ཨ་ནི་ཕ་གི་ལ་ཡ་ད་ཕལ་ཆེར་སྤྱིར་བཏང་བྱས་ན་ཡེ་ཤུ་དང་ནང་པ་གཉིས་བརྒྱ་ཆ་50བཟོ་འདྲ་ཅིག 50 50འདྲ་པོ་རེ་ཅིག་འདུག་བྱས་ཆགས་བསྡད་པ་རེད། ཡིན་ནའི་ད་ལོ་རྒྱུས་ཀྱི་ཐོག་ནས་ཀོ་རི་ཡ་དེ་ནང་པ་ཤུགས་ཆེ་བ་ཡིན་པའི་རྒྱལ་ཁབ་ཅིག་ཡིན་ཙང་། ཨ་ནི་དཔེར་ན་ད་ལྟ་དགེ་འདུན་དཀོན་མཆོག་དགོན་པ་སོང་ཁང་ས་ཞུ་ཡས་དེ་ཡིན་ན་རི་ལ་ཡ་དཔེ་རི་ཁོ་རང་དེ་འདྲའི་ཁ་ཤས་བྱས། ཨ་ནི་དེའི་ནང་ལ་དགོན་པ་རྙིང་པ་དེ་ཚོ་བྱས། འདུག་བྱས་བྱས་ནས་ད་དགོན་པ་མང་པོ་ཡོད་རེད། དེ་འདྲ་བྱས་བྱས་ད་དགོན་པའི་ཆ་ནས་བྱས་ན་ཡེ་ཤུ་ལ་དེ་འདྲས་དགོན་པ་ཧ་ལམ་ཡོད་མ་རེད། དེ་འདྲས་ཆེན་པོ་དེ་འདྲས་ག་ས་ག་ལ་ཡ་རིའི་ནང་ལ་ཡ་འདུག་བྱས་ནས་ཆགས་བསྡད་པ་དེ་འདྲས། ནང་པ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲས་བྱས་བྱས། ལགས་སོ། གཞན་དག་ག་རེ་ཡིན་ད་བཀའ་མོལ། ལགས་སོ། དེ་ལ་ཨ་ནི་མི་མང་དེ་ཚོ་དགོན་པ་ལ་ཡོང་མཁན་ད་ཁྱོད་ཕ་གི་ཟླ་བ་གཅིག་ལ་འཁྲབ་སྟོན་གནང་རེད་བ། ལགས། དེ་འདི་མི་མང་ཡོང་མཁན་ད་དེ་ཚོ་གི་སྒང་ནས་ཁོ་ནང་པའི་ཀོ་རི་ཡ་གི་ནང་གི་ནང་པའི་ཁོར་ཡུག་དེ་ག་འདྲ་འདྲ་བོ་ཅིག་འདུག་མི་མང་གི་ཕྱོགས་ནས་དཔེ་ཡག་པོ་ཡོད་རེད། ཨ་ནི་ལྷག་པར་དུ་ད་སངས་རྒྱས་ཀྱི་སྤྲུལ་སྐུ་འཁྲུངས་པའི་དུས་ཆེན་ལ་སོགས་པ་དང་སངས་རྒྱས་དང་འབྲེལ་བའི་ནང་ཆོས་དང་འབྲེལ་བའི་དུས་ཆེན་ཡིན་ན་མི་ཞེ་དྲག་མང་པོ་ཡོང་གི་རེད། རྒྱུན་དུ་ནས་ད་ལྟ་དགེ་འདུན་དཀོན་མཆོག་དགོན་པ་སོགས་བྱས་ན་མི་ཡོང་ཡོང་བ་རེད་ཅིག་རེད། འདུག་བྱས་བྱས་ནས་སྤྱིར་བཏང་ཀོ་རི་ཡ་ནང་ལ་ཡང་ནང་ཆོས་ལ་དད་པ་དེ་ཤུགས་ཆེན་པོ་ཞེ་དྲག་རེད། དེ་ཡག་པོ་ཞེ་དྲག་འདུག་ད་ལྟའི་ཆ་ལ་ཡ། ལགས་སོ། ཨ་ནི་ངག་དབང་མཁས་མཆོག་ལགས་ཀྱིས་ད་ལྟ་ནང་པའི་དགོན་པ་དེ་ཚོ་བྱས་ཨ་ནི་སློབ་ཆེན་དེ་འདྲའི་ནང་ལ་འཁྲབ་སྟོན་བྱེད་ཡ་ལས་གཞན་ཡང་ཀོ་རི་ཡ་གི་གསར་ལམ་ཁག་གི་ཡིན་ན་ཡང་དོ་སྣང་མང་པོ་བྱུང་ཡོད་ས་རེད། ཀོ་རི་ཡ་གི་གསར་ལམ་ཁག་གི་དོ་སྣང་ག་འདྲས་བྱུང་སོང་། གཙོ་བོ་ག་རེ་ལ་དོ་སྣང་བྱེད་ཀྱི་འདུག་ད་གསར་ལམ་མང་ཆེ་བ་དེ་ད་ལྟ་འདི་རེད། ཀོ་རི་ཡ་ད་རེས་ཀྱི་སྔོན་མ་ཡིན་ན་ཚགས་པར་དང་སྤྱིར་བཏང་གི་ཀོ་མར་ཤལ་ཚོང་གི་འབྲེལ་བའི་གི་ད་MBC་ཟེར་ཡ་དང་ད་དེ་འདྲས་མང་པོ་ཡོད་རེད། དེ་ཚོ་ཚང་མའི་ནང་ལ་ང་འགྲོ་མྱོང་། སྔོན་མ་ཡིན་ན། ད་རེས་རྩིས་གཞི་དེ་མང་ཆེ་བ་ཤུགས་ཆེ་བ་དེ་དེ་རེད་ཤག་ནང་པའི་གི་གཟུགས་མཐོང་རླུང་འཕྲིན་གཉིས་ཡོད་རེད། ཆེ་ཤོས་དེ་BTN་ཞུ་གི་ཡོད་རེད། དེ་ལས་ཆུང་བ་དེ་BBS་ཟེར་གི་འདུག་ཁོ་གཉིས་གཉིས་ཆར་ང་སྐད་བཏང་བྱས་ནས་ཨ་ནི་དྲི་བ་དྲིས་ལན་བྱས། ཨ་ནི་གཏམ་བཤད་བྱས། དེ་འདྲ་བྱས་བྱས་སྐད་ཆ་མང་པོ་བྱུང་། དེ་མ་ཚད་བོད་ཀྱི་སྐོར་དང་ནང་པ་སངས་རྒྱས་པའི་སྐོར་དེ་འདྲའི་ཐོག་ལ་སྐད་ཆ་ཤུགས་ཆེན་པོ་ཞེ་དྲག་བྱུང་། ལྷག་པར་དུ་བོད་པའི་ཐོག་ལ་སྐད་ཆ་ཞེ་དྲག་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐོར་ལ་བཀའ་མོལ་ཞུ་ཡས་བྱུང་། ག་རེ་བཀའ་འདྲི་ཞུ་གི་འདུག་ད་སྐུ་མདུན་གྱི་སྒང་། དཔེར་ན་ངས་ཀྱི་དེ་ད་ལྟ་དེ་ཁྱེད་རང་གིས་གཟིགས་གནང་གི་ཡོད་ན་དེ་བེཇ་དེ་སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་དེ་གི་འབྲེལ་བ་ཡོད་པའི་སྤྱི་ལོ་1989་གི་དེ་རེད། དེ་ཁྱེད་རང་ག་རེ་བྱས་ནས་གོན་དགོས་པ་རེད་ཟེར་དེ་འདྲ་དྲི་གི་འདུག་ངས་འདུག་བྱས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་བཞེས་པའི་གི་ཨ་ནི་དེའི་དུས་སྟོན་དེ་དང་འབྲེལ་བའི་གི་ཡིན་ཙང་ངས་འདི་ག་དུས་ཡིན་ནའི་ག་ཚོད་གོན་ཐུབ་ཐུབ་གོན་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ནི་ང་ཚོ་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ཕྱི་གཏན་གྱི་སྐྱབས་གནས་ད་ཐམས་ཅད་རྒྱལ་བ་རིན་པོ་ཆེ་རེད། ཨ་ནི་ད་ག་ནང་བཞིན་མ་ཚད་འཛམ་བུ་གླིང་ནང་ལས་ད་ཞི་བདེའི་གཟེངས་རྟགས་བཞེས་བྱས་ནས་མཚན་སྙན་གྲགས་ཆེན་པོ་ཞེ་པོ་རེད། ཨ་ནི་དགའ་མོས་བྱེད་མཁན་ཧ་ཅང་མང་པོ་རེད། འཛམ་བུ་གླིང་ག་ས་ག་ལ་ཡ། བོད་ནང་ད་ཡིན་པ་རེད། འདུག་བྱས་ནས་ད་སྐད་ཆ་བྱུང་། ལགས་སོ། ཨ་ནི་ད་ལྟ་ངག་དབང་མཁས་མཆོག་ལགས་ད་ཐེངས་ལྷོ་ཀོ་རི་ཡ་གི་ནང་ལ་སྤྱིར་དེ་ནང་པའི་ཨ་ནི་བརྒྱུད་ལམ་གཅིག་བྱས། གཅིག་དེ་རོལ་དབྱངས་ཀྱི་བརྒྱུད་ལམ་ནས་ཨ་ནི་ད་ཀོ་རི་ཡ་གི་གསར་ཁང་དེ་ཚོ་ཡིན་ན་འདྲ་མི་མང་ལ་བོད་དང་བོད་མིའི་གནས་སྟངས་ཨ་ནི་ནང་ཆོས་དེ་འདྲའི་གི་སྐོར་ངོ་སྤྲོད་བྱས་ཤག་སྤྱིར་བཏང་ངག་དབང་མཁས་མཆོག་ལགས་ཀྱིས་ད་ཐེངས་ལྷོ་ཀོ་རི་ཡ་གི་ནང་གི་ཟླ་བ་གཅིག་རིང་གི་འཁྲབ་སྟོན་དེ་དང་ནམ་རྒྱུན་དང་མ་འདྲ་བ་ཅིག་ཡིན་གསུང་གི་འདུག་དེ་ག་རེ་བྱས་ནས་མ་འདྲ་བ་ཆགས་སོང་། ག་རེ་བྱས་ནས་ཁྱོད་རང་འདི་འདྲའི་ད་ཁྱོད་རང་མི་ཚེ་གང་ས་འཛམ་བུ་གླིང་གི་འཁྲབ་སྟོན་པ་སྐད་གྲགས་ཆེན་པོ་དེ་འདྲའི་མང་པོ་མཉམ་དུ་ད་རོལ་དབྱངས་ཀྱི་འཁྲབ་སྟོན་མང་པོ་ཕེབས་ཡོད་རེད་བ། ད་ཐེངས་མ་འདྲ་བ་ག་རེ་བྱུང་སོང་། ད་རེས་གལ་ཆེ་ཤོས་དེ་ག་རེ་བྱུང་ཟེར་ན། ད་ལྟ་བར་དུ་ཕྱིན་པའི་ནང་ནས་སྤྱིར་བཏང་ངས་འཁྲབ་སྟོན་པ་ཀོ་རི་ཡ་ཁོ་རང་ནང་ལ་སྐད་གྲགས་ཆེན་པོ་ཡོད་མཁན་དེ་འདྲས་མང་པོ་མཉམ་དུ་འཁྲབ་མྱོང་། ཡིན་ན་ཡང་ད་རེས་གལ་ཆེ་བ་དེ་ག་རེ་བྱུང་ཟེར་ན། དགོན་པ་ཆེ་ཤོས་ད་ལྟ་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཨ་ནི་ད་ག་ནང་བཞིན་གྱི་ཆོས་དཀོན་མཆོག་དགོན་པ་ལ་ང་རོལ་ཆ་རྩེ་ག་ཕྱིན་པ་ཡིན། ད་རེས་དེ་དང་པོ་རེད། ཨ་ནི་དེ་མ་ཚད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བརྩིས་པའི་གི་དགོན་པ་གཞན་དག་གི་བླ་ཆེན་དེ་ཚོ་མཇལ་འཕྲད་བྱུང་། གང་ཡིན་ཟེར་ན་ང་སྐད་བཏང་མཁན་ད་ལྟ་His Holiness ཤམ་བོང་སི་ཉིམ་ཞུ་མཁན་དེ་ཁོ་རང་ད་བླ་ཆེན་ཆེ་ཤོས་བང་ཅང་སི་ཉིམ་ཟེར་མཁན་དེ་ཆགས་པ་ཡིན་ཙང་། ཨ་ནི་དགོན་པ་ཆེ་ཤོས་ཀྱི་བླ་མ་དེ་ཚོ་མཉམ་དུ་ལ་ད་བླ་ཆེན་ཆགས་པ་ཡིན་ཙང་ཁོ་རང་ཚོ་མཉམ་དུ་ལ་བཞུགས། ཨ་ནི་བཀའ་མོལ་གནང་འདུག་བྱས་བྱེད་དུས་ཨ་ནི་ཁོ་རང་གིས་ང་ཡང་མཉམ་དུ་ཁྲིད་གནང་བྱས། ཨ་ནི་ཁོ་རང་ཚང་མ་ལ་འབྲེལ་བ་ཡག་པོ་ཞེ་པོ་བྱུང་། དེ་ཡང་ད་རེས་དམིགས་བསལ་རེད། ལགས་སོ། ཨ་ནི། སྔོན་མ་འདྲ་བ། འབྲེལ་བ་དེ་ག་རེ་ལབ་དགོས་རེད། ད་ཁྱོད་རང་སྒེར་གྱི་སྒང་ནས་འབྲེལ་བ་གཅིག་ལ་བརྩི་གི་ཡོད་ན། ཡང་ན་ང་ཚོ་བོད་པ་གི་རོལ་དབྱངས་སྒྱུ་རྩལ་བ་གཅིག་གི་ངོས་ནས་འབྲེལ་བ་གཅིག་བརྩི་གི་ཡོད་ན། ཡག་པོ་བྱུང་སོང་ལབ་ན། རེད་རེད་རེད་རེད། ད་ཕྱོགས་གཅིག་ནི་སྒེར་གྱི་རེད། ད་སྒེར་གྱི་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་བ། སྒེར་གྱི་འབྲེལ་བ་དེ་ཡག་པོ་ཡོད་ན། ཕུགས་ལ་ཡ་ཨེ་ནི་མུ་མཐུད་ནས་ཅིག་འབྲེལ་བ་བཟོ་ཡ་དང་ད་འཁྲབ་སྟོན་བྱེད་ཡ་དེ་འདྲས་ད་གོ་སྐབས་མང་པོ་ཡོང་ཡ་ཅིག་ ཁོ་རང་ཆོས་ཉིད་དེ་རེད་འདུག་བ། ཡིན་ན་ཡང་ངས་དེ་ཕྱོགས་གཅིག་ནས་སྒེར་གྱི་ཡིན་པ། ཕྱོགས་གཉིས་ནས་ང་བོད་པའི་རོལ་དབྱངས་པ་ཅིག་གླིང་བུའི་སྒྱུ་རྩལ་པ་ཡིན་པ་ཅིག་ཆ་ནས་དང་། གཞན་དག་ནས་སྔོན་མ་ང་ད་རྡ་རམ་ས་ལ་གྲྭ་པ་བྱས། སྐུ་སྒེར་ཡིག་ཚང་གི་མཚམས་པ་བྱས་བྱས་ནས་ལོ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡོད་པའི་གི་ད་སྐུ་སྒེར་གྱི་མཚམས་པ་གྲས་གཅིག་རེད། ད་སོ་སོ་ལས་དང་སྨོན་ལམ་གྱིས་མ་འདང་བྱས་བྱས་ད་དུས་ཚོད་མི་རྒྱབ་བབས་པ་རེད་དེ། ཡིན་ན་ཡང་ད་ལྟ་སོ་སོ་མུ་མཐུད་ནས་ཆོས་ཀྱི་ཐོག་ལ་སློབ་གཉེར་བྱེད་ཡ་དང་ཉམས་ལེན་བྱེད་ཡ་སོ་སོའི་ངོས་ནས་ག་ཚོད་ཅི་ཐུབ་ཐུབ་བྱེད་ཀྱི་ཡོད་པའི་ཁུལ་རེད། ད་ཡིན་ན་ཡང་ད་ཁོ་རང་ཚོ་གིས་ནས་ང་དེ་འདྲ་ཡིན་པ་ཧ་གོ་གི་ཡོད་ཙང་ཡང་སྤྱིར་བཏང་གི་ད་རོལ་ཆ་བཏང་མཁན་གླིང་བུ་བཏང་མཁན་བཟོ་འདྲ་ཅིག་རོལ་ཆ་བཏང་མཁན་གཅིག་པོ་དེ་འདྲ་ཞིག་བརྩི་གི་མ་རེད། ལགས་སོ། ད་གཅིག་ཏོག་ཁོ་རང་ཚོ་དམིགས་བསལ་རེ་བརྩིས་བྱས་ནས་ཡང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ལགས་སོ། ཨ་ནི་ད་ལྟ་ཀོ་རི་ཡ་གི་ནང་གི་ནང་པའི་དགོན་པ་དེ་ཚོ་གིས་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཕྱོགས་ལ་དོ་སྣང་དང་དེ་འདྲའི་ག་འདྲ་འདུག་བོད་བརྒྱུད་ནང་བསྟན་ཐོག་ལ་ཡང་དོ་སྣང་ཡག་པོ་ཞེ་དྲག་འདུག་ད་སྤྱིར་བཏང་ད་ཀོ་རི་ཡ་ཁོ་རང་ཚོ་གི་ཆོས་དེ་ད་ནང་པའི་ཆོས་དེ་ལ་ཡང་དོ་སྣང་ཆེ་ཤོས་རེད་བ། ཡིན་ན་ཡང་ད་ལྟ་སྔོན་མ་ཡིན་ན་སྐུ་ཞབས་ཆོས་འཕེལ་ལགས་ཞུ་མཁན་རྒྱུད་སྨད་གྲྭ་ཚང་ནས་ཡིན་པ་སྐུ་ཞབས་ཅིག་ཡག་པོ་ཞེ་པོ་ཅིག་ཡོད། ཁོ་རང་གི་གསུང་ཆོས་དེ་འདྲའི་གནང་དེ་འདྲ་བྱས་མི་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར། ད་ག་རེ་བྱས་པ་ཡིན་ན་གཞུག་གུ་ཁོ་རང་བལ་ཡུལ་དུ་བ་ཅིག་ལ་ཕེབས་ཕྱིན་ཤག་འདི་ང་བློ་ཕམ་ཞེ་པོ་ཅིག་ཡོད། ཁོ་རང་ཡང་བསྐྱར་སུད་ཕེབས་ན་དཔེ་མི་སྲིད་པའི་ཁོ་རང་མཛད་འཕྲིན་ཆེན་པོ་ཡོང་ཡ་རེད་ཤག་དེ་མ་ཡིན་པའི་ར་སྟོད་ཀྱི་མཁན་རིན་པོ་ཆེ་ལས་ཐོག་མཁན་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། དགེ་བཤེས་ལྷ་རམས་པ་རེད། ད་ག་ནང་བཞིན་གྱི་དགེ་བཤེས་ནམ་མཁའ་ཞུ་མཁན་ཁོ་རང་ཕལ་ཆེར་ད་སྐུ་སྒེར་གྱི་སྐུ་ཚབ་བཟོ་འདྲ་ཅིག་ཕ་གིར་ཡིན་པ་འདྲ། ཀོ་རི་ཡའི་ནང་ལ་ཡ་ཁོ་རང་དགོན་པ་འདུག་ང་ཁྱུག་ཙམ་མཇལ་བྱུང་། ཨ་ནི་ཁོ་རང་དགེ་བཤེས་ལྷ་རམས་པ་དཔེ་ཡག་པོ་འདུག་ཨ་ནི་ད་ག་ནང་བཞིན་གྱི་ངེད་ཀྱི་ད་ག་རེ་ཞུ་དགོས་རེད། ཚེ་གྲོགས་ཚེ་རིང་གཡུ་སྒྲོན་ལགས་ཀྱི་སྐུ་མཆེད་སྐུ་ཞབས་བསྟན་འཛིན་སྦྱིན་པ་ལགས། ཁོ་རང་དགེ་བཤེས་ལྷ་རམས་པ་རེད། ཁོ་རང་ད་ལྟ་ཆོས་ཚོགས་ཆུང་ཆུང་ཅིག་ཟིན་བྱས་བསྡད་ཤག་ཡིན་ན་ཡང་སྔོན་མ་ཁོ་རང་ཀོ་རི་ཡ་ལ་ཡོང་ཡས་ཀྱི་དེ། ང་ཀོ་རི་ཡ་ལ་དང་པོ་སྐད་བཏང་མཁན་གྱི་ག་རེ་ཟ་དགོན་པ་ཅིག་ཡོད་རེད། སོ་ཉེ་སི་ཉིམ་ཟེར་མཁན་ཅིག་ཡོད། ཁོ་རང་དང་ལི་མེ་ཀྱོང་ཟེར། ཁོ་རང་ཚོ་ང་སྐད་བཏང་པ་རེད། ཁོ་རང་ཚོ་ད་ག་རང་གི་ངེད་ཀྱི་སྐུ་ཞབས་ལ་གདན་འདྲེན་ཞུས་ན་ཡག་པོ་རེད་ཞུས་ནས། གང་ལྟར་ཡང་ཁོ་ཚོ་རྗེས་མ་དགེ་བཤེས་བསྟན་འཛིན་སྦྱིན་པ་ལགས་ཀོ་རི་ཡ་ལ་གདན་འདྲེན་ཞུས་རྗེས་ནས་ཁོ་རང་ཕ་གིའི་དགོན་པའི་ནང་ལ་ཡང་ལོ་མང་པོ་ཅིག་བཞུགས་ནས་ཀོ་རི་ཡ་གི་སྡོམ་པ་ཆ་ཚང་དཔེ་མི་སྲིད་འདོན་མཁས་པ་ཡོད་རེད། ད་དེ་དཔེ་ཅན་ཁོ་རང་གཅིག་པོ་ཡིན་གྱི་རེད། ལགས་སོ། ཁོ་རང་ཆོས་ཚོགས་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ངག་དབང་མཁས་མཆོག་ལགས། སྤྱིར་བཏང་ང་རང་གི་གོ་ཐོས་ཡིན་ན་རྒྱུན་ལྡན་ཁྱོད་རང་གི་འཁྲབ་སྟོན་གནང་དུས་སྐབས་དེ་ལ་གླིང་བུ་དེ་ཚོ་ཐོལ་བྱུང་གི་ལེན་གི་དེ་འདྲའི་འབུད་གི་ཡོད་ས་རེད། རེད། ད་ཅིག་རོལ་མོ་གི་རྣམ་གཞག་དང་དེ་ཚོ་མ་གོ་བ་བྱས་ནས་ཕལ་ཆེ་ཤོས་ཅིག་ཐོལ་བྱུང་གི་རེད་ལབ་ནས་དེ་འདྲའི་གོ་ཐོས་བྱུང་། དེ་རིང་ངས་གོ་སྐབས་འདི་བརྒྱུད་བྱས་བཀའ་འདྲི་ཞུས་ནས་སྤྲོ་སོང་། ཐོལ་བྱུང་ཡིན་ན་ག་འདྲ་ཡིན་ན། ངས་དེ་ཟེར་གི་ཡོད། གླིང་བུ་བབས་པ། ང་ཚོ་བོད་ལ་ཡིན་ན་སྒྲུང་བབས་ཟེར་དང་གླིང་སྒྲུང་བབས་ཟེར་དེ་འདྲ་ཡོད་རེད་པ། བོད་པའི་རིག་གཞུང་ནང་ལ་ཡ། རྗེ་བཙུན་མི་ལ་ཡིན་ན་མི་ལ་མགུར་འབུམ་བབས། མགུར་འབུམ་བབས་ཡོད་རེད་པ། ཁོང་གིས་ཞུས་བྱས་ནས་ནི་དེ་དེ་རིང་སྙན་ངག་དང་བརྒྱན་པའི་གི་ད་ཚིག་ག་འདྲས་ཅིག་བེད་སྤྱོད་གཏང་དགོས་དང་གདངས་ག་འདྲས་ཅིག་བེད་སྤྱོད་གཏང་དགོས་ཟེར་དེ་ནི་ཡོད་མ་རེད་པ། ཁོ་རང་སྐབས་སྐབས་ལ་ཡ་གནས་ཚུལ་ག་རེ་ཡོད་ནའི་ཁོ་རང་དེ་ལ་དཔག་པའི་ད་ག་རང་ལ་ཡ་ཁོ་རང་འཚོ་བ་དང་བསྟུན་གནང་བྱས། གསུང་སྐད་ཡག་པོ་ཡོད་ཙང་མགུར་བཏང་གནང་བྱས། མགུར་འབུམ་བབས་ཡོད་རེད་པ། ད་ག་ནང་བཞིན་བོད་ནང་ལ་ཡ་གླིང་སྒྲུང་འདི་ཚོ་འདི་འདྲས་ང་གཅིག་ཐུག་མྱོང་། བསམ་འགྲུབ་ཞུ་མཁན་ཅིག་ཁོ་རང་གླིང་སྒྲུང་པོ་ཏི་18་ཙམ་བབས་ཤག་ཀ་ཁ་ཆ་ཚང་ཡག་པོ་ཤེས་ཀྱི་མི་འདུག་ཡིན་ན་ཡང་གླིང་སྒྲུང་བབས་དུས་སྒང་ལ་ཡ་ད་སྙན་ངག་དང་བརྒྱན་པ་ད་དཔེ་མི་སྲིད་པའི་གླིང་སྒྲུང་འདི་ཚོ་སྙན་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདི་འདྲས་བྱས་བྱས་ནས་ད་དེའི་འདྲ་པོ་རེད་ཅེས་ངས་དེའི་རོལ་ཆ་དེ་བབས་ཡོང་གི་རེད། ང་དེ་འཛིན་ཁྱེད་རང་ཅིག་གཅིག་བཏང་གནང་སོང་ཨ། དེ་ང་ཀོ་རི་ཡ་ལ་བབས་པ་ཅིག་རེད། དེ་ངས་སྔོན་མ་བཏང་མ་མྱོང་། ཨ་ལེ་ལགས་སོ། ཨ་ནི་དེ་ཡང་བསྐྱར་འགྲོ་དགོས། ཡང་བསྐྱར་འབུད་དགོས་ཡོད་ན་ད་ག་རང་འཇགས་ཡོང་གི་རེད་པས། ད་ག་རང་ཡོང་མ་རེད། ད་ངས་སྦྱངས་ན་སྦྱངས་པ་ཡིན་ན་ང་རེ་གི་ད་དེང་སང་CD ནང་བཅུག་ཡས་ཡོད་ཙང་། ག་རེ་ཟ་སྒྲ་འཇུག་འཁོར་ལོའི་ནང་བཅུག་ཡས་ཡོད་ཙང་ཨ་ནི་སོ་སོས་ཉན་བྱས་ནས་ཨ་ནི་དེ་ཡང་བསྐྱར་ཡང་བསྐྱར་ཉན་བྱས་ཨ་ནི་སྦྱངས་ན་དེ་འདྲའི་སྦྱངས་བཞག་པ་ང་བཏང་ཁ་ཤས་ཅིག་ཡོད། དེ་ཁ་སང་གླིང་བུ་བབས་བཞག་པ་དེ་ཡང་ངས་ཏོག་ཙམ་སྦྱངས་པ་ཡིན། ལགས་ལགས་སོ། ངས་ཀྱི་ཁྱུག་ཙམ་བཏང་དགོས་འདུག་ན་ངས་བཏང་དགོས། ད་ལྟ་སྐར་ཆ་ཁ་ཤས་ཅིག་འདུག་མགྱོགས་པོ་མགྱོགས་པོ་ཅིག་ཡོང་གི་དེ། ལགས་སོ་ལགས་སོ། མགྱོགས་པོ་མགྱོགས་པོ་རེད་མགྱོགས་པོ་རེད། མགྱོགས་པོ་མགྱོགས་པོ་ཅིག་བཏང་། ལགས་སོ་ལགས་སོ། ད་འདི་དྲག་ཆ་མེད་ཙང་སྙན་པོ་ཞེ་དྲག་ཡོང་མ་རེད། དྲག་ཆ་ཡོད་ལགས་ལགས་སོ་ལགས་སོ། ལགས་སོ། ཨ་ནི་ངག་དབང་མཁས་མཆོག་ལགས། ངས་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།